འཇིག་རྟེན་འདིའི་སྒང་ལ་ཡོད་པའི་ཅ་དངོས་ཡོད་ཚད་ལ་ཡ་འགྱུར་ལྡོག་འགྲོ་གི་རེད། གཡས་གཡོན་ཁོར་ཡུག་ལ་ཡ་འགྱུར་ལྡོག་འགྲོ་གི་རེད། གྲོགས་གྲོགས་མོ་འགྱུར་ལྡོག་འགྲོ་གི་རེད། མི་སེམས་ལ་འགྱུར་ལྡོག་འགྲོ་གི་རེད། མི་སེམས་ཟེར་ཡ་དེ་ཉི་མ་གཅིག་གཉིས་དེ་འདྲའི་ནང་ལོགས་ལ་ཡ་ཚ་སོབ་སོབ་ཆགས་ཡ་དེ་འདྲ་ཡོད་མ་རེད། བརྩེ་དུང་ཟེར་ཡ་དེ་སྐད་ཆ་ཚིག་གཅིག་གཉིས་གཅིག་གིས་ཡོད་པ་ཆགས་སྲིད་མ་རེད་ལ། སྐད་ཆ་ཚིག་གཅིག་གཉིས་གཅིག་གིས་མེད་པ་ཆགས་སྲིད་མ་རེད། མི་དང་མི་བར་ལ་ཡ་ཡིད་ཆེས་ཟེར་ཡ་དེ་གཙོ་སེམས་ལ་ཡ་རག་ལས་ཡོད་རེད། ཁྱེད་རང་གིས་མི་ཕ་ནང་ངུ་ཅོ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན། ཕ་ཅོ་དེས་ཁྱེད་རང་ལ་ལྷག་བསམ་རྣམ་དག་བྱེད་ཀྱི་རེད། ཁྱེད་རང་གིས་བློས་གཏོང་བྱེད་ཕོད་པ་ཡིན་ན། ཕ་ཅོ་དེས་བློས་གཏོང་བྱེད་སྲིད་ཀྱི་རེད། ཁྱེད་རང་གིས་སེམས་བརྟན་པ་ཡིན་ན། ཕ་ནང་ངུ་ཅོ་དེ་སེམས་འགུལ་མ་ཐེབས་ག་ནས་སྲིད། ཆུ་ཤུར་རྫོང་གི་ཨ་ཅག་བཀྲ་ཤིས་དཔལ་མོ་ལགས་ནས་ཁོང་གི་མ་འོངས་པའི་མཛའ་བོར་བྲིས་གནང་པའི་འཕྲིན་ཐུང་ལེའུ་དང་པོ། ང་ལ་བོད་སྐད་བཤད་ཤེས་ཤིང་བོད་ཡིག་བྲིས་ཤེས་པའི་མཛའ་བོ་ཞིག་དགོས། ངའི་གཉོམ་དྲགས་པའི་སེམས་པ་སྣེ་མོ་དེར་གནོན་ཤུགས་དང་སྐྱོ་གདུང་མི་སྟེར་བའི་མཛའ་བོ་ཞིག་དགོས། ངེད་གཉིས་ཀྱིས་ཕན་ཚུན་ཞིམ་མངར་གྱི་འཛུམ་ཆུང་སྟོན་ཞོར། ཡ་ཆུང་གི་སྲོག་ཏུ་གྱུར་བའི་གཅེས་ཕྲུག་གང་པོར་བོད་ཡིག་གི་སྦྱོར་ཀློག་ཁྲིད་དགོས། ད་དུང་གྲལ་དག་པའི་ཁང་ཁྱིམ་གྲུ་བཞིར། བོད་གླུ་སྙན་མོ་ཞིག་གི་གདངས་དབྱངས་དང་། བོད་སྤོས་ཞིམ་པོ་ཞིག་གི་དྲི་བསུང་གིས་ཁྱབ་པར་བྱེད་དགོས། ཁའོ་རིན་པོ་ཆེ་ཚེ་དབང་དོན་གྲུབ་མཆོག་གིས་ཁྱེད་རང་གིས་ཁ་པར་དང་བརྙན་འཕྲིན་སོགས་ཉོས་ཏེ་དེ་དག་གི་བདག་པོར་བསམས་ཀྱང་། ཁྱེད་ཀྱིས་དེ་དག་བརྒྱུད་དེ་ཤེས་བྱ་ཏིལ་འབྲུ་ཙམ་ཅིག་ལེན་ཏེ་ལག་ལེན་དུ་འཁྱེར་མ་ཐུབ་ན། དོན་དངོས་ཐོག་ཁྱེད་ནི་ཁ་པར་དང་བརྙན་འཕྲིན་གྱི་བྲན་གཡོག་ཏུ་གྱུར་བ་ལས་བདག་པོར་མིན་ཞེས་གསུངས་གནང་བཞག་ལྷན་རྒྱས་སེམས་ས་བདེ།